དབྱིན་ཇི་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལས་གཞི་དེ་ག་ལབ་ན། Women don't melt in money. They melt in respect, care, and love. སྐྱེས་མ་ཚོ་སྒོར་མོས་སེམས་འགུལ་མི་ཐེབས་པར་ཁོ་མོ་ཚོ་བརྩི་བཀུར་དང་བྱམས་སྐྱོང་བརྩེ་བ་བཅས་ཀྱིས་སེམས་འགུལ་ཐེབས་ཀྱི་ཡོད། དེ་དེ་ཡི་ཁ་ལོ་ལབ་ན། བུད་མེད་ལབ་ན་ཡང་ང་ཚོ་བུད་མེད་ཡང་མིན་ན་སྐྱེས་མ། Don't ལབ་ན་དགག་ཚིག Melt ལབ་རྒྱུ་དང་ནམ་རྒྱུན་ང་ཚོ་melt ལབ་ན་བཞུ་འགྲོ་བ་དང་མར་ཞུ་བ་དང་། ཨ་ནི་དེ་འདྲ་ལ་melt ལབ་ར། ལྕགས་དང་མར་དང་ཚོ་བཞུ་བཞུ་ར་དེ་ན་melt ལབ་ར། ཡིན་ན་ཡང་ད་ནི་འདི་ལ་ metaphorically ད་ང་ཚོ་སྙན་ངག་གི་ད་ཁ་ལོ་ན་melt ལབ་དེ་སེམས་འགུལ་ཐེབས་པ། ཨོ། ང་ཚོ་སེམས་ལ་འགུལ་སྐྱོད་ཐེབས་ཡ་ཅོ་ཨ། He melt my heart ལབ་ནས་ད་ཁོ་ང་རྦད་དེ་སེམས་འགུལ་ཤུགས་ཐེབས་སོང་ལབ་ཅོ། ཨོ་དེ་འདྲ། In money ལབ་ན་ཡང་ད་སྒོར་མོ་གི་ཁྲོད་ནས་ད་པེ་ཤ་ཡོད་རང་ཚོ། དེ་གི་ཁྲོད་ནས་ཁོང་ཚོ་དེ་འདྲ་སེམས་འགུལ་ཐེབས་གོ་མ་རེད། They melt in respect. They melt. They ལབ་དེ་ད་འདི་གང་གི་women ལབ་དེ་བུད་མེད་ཡང་མིན་ན་སྐྱེས་མ། འོ་དེ་ཚོ་ལ་གོ་གི་ར། Melt ལབ་ནི་ཡང་བསྐྱར་ཁོང་ཚོ་སེམས་འགུལ་ཐེབས་ཡོད་རེད། ག་རེ་ནང་ལ་ཁྲོད་ལ་ཐེབས་གོ་ལབ་ན་ respect. ང་ཚོ་ respect ལབ་ན་བརྩི་བཀུར། Care ལབ་ན་བྱམས་སྐྱོང་། Love ལབ་ན་བརྩེ་བ། ད་འདི་ཡི་ག་ལབ་ན་ལེགས་བཤད་འདི་གི་ནང་དོན་འདི་ག་ལབ་ན་སྤྱིར་བཏང་ང་ཚོ་སྤྱི་ཚོགས་ཀྱི་བཤད་ཁ་ལོ་ད་བཤད་རྒྱུན་ལབ་ན་བཤད་སྲོལ་ལ་དེ་ག་རེ་ཡོད་ལབ་ན། ད་བུ་མོ་བུད་མེད་ནང་ན་སྐྱེས་མ་དེ་ཚོ་མང་ཆེ་ཟིག་ག་ལབ་ན། ད་ཕར་ཕྱོགས་སྐྱེས་པ་ལ་འོ་ར་ད། འོ་ཕ་རོལ་པ་ལ་ནི་པེ་ཤ་ཡོད་ན་ད་ཅི་ང་ཚོ་ལབ་སྲོལ་ཅིག་ཡོད་ར། པེ་ཤ་ཡོད་ན་ད་གཞན་པ་ནི་ད་འགྲིག་འགྲོ་རེད་ལ། མོ་གི་སེམས་འདོད་པ་འགྲོ་ཁེངས་གི་རེད། གཞན་པ་གི་གུ་ཅི་གོ་ཡོང་མ་རེད་དང་། ཨ་འདྲི་ལབ་སྲོལ་ཅིག་ཡོད་ར། ཡིན་ན་ཡང་དངོས་གནས་གི་ག་རེ་ཡོད་ལབ་ན། བུད་མེད་ལ་དང་ཡང་མིན་ན་སྐྱེས་མ་ལ་དེ། ཕ་རོལ་པ་གི་སྐྱེས་པ་དེ་གི་དཔལ་འབྱོར་དང་ཕྱི་དངོས་པོ་གི་དཔལ་འབྱོར་དང་། ཨ་ནི་རྒྱུ་འབྱོར་བ། འོ་དེ་འདྲའི་དང་། འོ་དེ་ལ་ཕ་ཅིག་དེ་གི་སེམས་འགུལ་འདྲ་བོ་ཐེབས་ཡ་དང་། དེ་གི་ད་སྒུལ་ཤུགས་འདྲ་བོ་ཡོད། འོ་དེ་གི་ཁྲོད་ནས་ད་ཁོང་ཚོ་ཨ་ནི་ཕར་ཕྱོགས་དེ་ལ་སེམས་པ་དེ་འདྲའི་ཁ་ལོ་ད་ང་ཚོ་ནི་སེམས་པ་ཤོར་ལ་འོ་ན་ལབ་ན་ག་ལ་འོ་ད་སེམས་འགུལ་ཐེབས་ནས་རྦད་དེ་ཕ་མཐའ་གཅིག་ཏུ་བརྩེ་བ་སླེབས་ཡ་དང་དེ་འདྲས་ཅིག་ཡོད་ར། འོ་དེ་འདྲས་ལ་ང་ཚོ་ད་ཕྱིའི་དངོས་པོ་ཡང་མིན་ན་རྒྱུ་འབྱོར་བའི་སྒང་ནས་སླེབས་གི་ཡོད་མ་རེད། ཁོང་ཚོ་གང་འདྲ་ཟེར་ནས་སེམས་འགུལ་ཕར་ཕྱོགས་དེ་ཚོ་ལ་སེམས་འགུལ་ཐེབས་ནས་ཕ་བརྩེ་བ་ལྷག་བསམ་རྣམ་དག་བརྩེ་བ་སླེབས་དགོས་ལབ་ན། They melt in respect. ཁོང་ཚོ་ལ་བརྩི་བཀུར་བྱེད་ཡ་དང་། And care. Care ལབ་ན་བྱམས་སྐྱོང་། Love. ད་ཁོང་ཚོ་ལ་ད་ཕར་ཕྱོགས་སྐྱེས་པ་དེ་གིས་ཨ་ནི་སོ་སོ་བརྩི་བཀུར་བྱེད་པ་དང་བྱམས་སྐྱོང་བྱེད་པ་བརྩེ་བ་སྤྲད་པ་ཡིན་ན། བུད་མེད་དེ་ལ་སེམས་འགུལ་ཐེབས་ནས་རང་ཉིད་ཀྱིས་ཡང་ཕར་ལ་སྐྱེས་པ་དེ་ལ་བརྩེ་བ་སྤྲད་ཡ་དང་བརྩི་བཀུར་བྱེད་ཡ་དང་ཨ་ནི་བྱམས་སྐྱོང་བྱེད་ཡ་དེ་འདྲའི་གི་ཀུན་སློང་ལྷག་བསམ་རྣམ་དག་གི་སླེབས་ཡ་དང་ཨ་ནི་མི་ཚེ་གང་ཚང་ད། སེམས་འགུལ་ཐེབས་ནས་ད་ཕར་ཕྱོགས་དེ་དངོས་གནས་ང་ལ་ཡག་པོ་བྱེད་ཀྱི་འདུག་ང་རང་ཡང་ཕར་ཡག་པོ་བྱེད་དགོས་བསམ་ཡ་གི་དེ་འདྲའི་ཀུན་སློང་སླེབས་ཡ་ཅིག་དེ་འདྲ་ཡོང་གི་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ད་ཕར་ཕྱོགས་དེ་གི་པེ་ཤ་ཡོད་དང་མེད་དང་འབྲེལ་བ་ཅི་ཡང་ཡོད་མ་རེད་ཟེར། ད་སྐྱེས་པ་ཅན་དེ་སྐབས་སུ་བུད་མེད་དེ་ལ་དངོས་གནས་སོ་སོའི་སེམས་འགུལ་ཕར་བསྟན་མྱོང་ཁྲོད་ན་ཨ་ནི་བརྩི་བཀུར་དང་བྱམས་སྐྱོང་དང་བརྩེ་བ་དེ་འདྲ་སྤྲད་དགོས་རེད།